རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་དམིགས་བསལ་ཚོགས་ཆེན། བོད་མཐོ་རིམ་སློབ་མའི་ཚོགས་ཆེན་སྐབས་18པའི་ཐོག་ཚོགས་བཅར་བ་རྣམས་ཀྱིས་དམ་འབུལ་བྱེད་རྒྱུའི་དམ་བཅའ་ཁག་གཉིས་ཅིག་ཨ་ནི་ངའི་རྗེས་ལ་ལན་འདེབས་གནང་རོགས་གནང་། བདག་རྒྱལ་སྤྱིའི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་གྱིས། ཚོགས་བཅར་བ། སོ་སོའི་མཚན་གསུང་རོགས་གནང་། ཞེས་བགྱི་བའི། དངོས་བརྒྱུད་ཅི་རིགས་ཀྱི་སྒོ་ནས། སྔོན་ཆད། བོད་དང་བོད་མིའི་བདེ་དོན་ལ་གནོད་པའི། བསམ་སྦྱོར་ངན་པ་ཅི་བྱས་ལ། འགྱོད་བཤགས་དང་། ཕྱིན་ཆད། བོད་མི་ནང་ཁུལ། ཆོས་བརྒྱུད་ཀྱི་ཆགས་སྡང་དང་། ཆོས་བརྒྱུད་འཐེན་འཁྱེར་སོགས། བོད་མི་ཆིག་སྒྲིལ་གྱི་ནུས་པ། གཏོར་བཤིག་འགྲོ་རྒྱུའི། དགྲ་དགའ་གཉེན་སྡུག་གི་ལས་ལ། ནམ་ཡང་མི་ཞུགས་རྒྱུའི། ཁས་ལེན་དམ་བཅའ། བརྟན་པོ་ཞུ་རྒྱུ་ཡིན། བརྟན་པོ་ཞུ་རྒྱུ་ཡིན། དམ་བཅའ་གཉིས་པ། བདག་རྒྱལ་སྤྱིའི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་གྱི་ཚོགས་བཅར་བ། སོ་སོའི་མཚན་གསུང་རོགས་གནང་། ཞེས་བགྱི་བ། དུས་ད་ནས་བཟུང་། བོད་མི་ནང་ཁུལ་ལ། སྐད་ཡིག་གཉིས་པ། བཀོལ་སྤྱོད་མི་བྱེད་པར། གང་ཐུབ་ཀྱིས། བོད་སྐད་དག་མ། བཤད་རྒྱུའི། ཁས་ལེན་དམ་བཅའ། ཞུ་རྒྱུ་ཡིན། ཁས་ལེན་དམ་བཅའ། ཞུ་རྒྱུ་ཡིན། ཁས་ལེན་དམ་བཅའ། ཞུ་རྒྱུ་ཡིན། ཐུགས་རྗེ་གནང་།